དོགས་འདྲི་གཉིས་གསུམ་ཅིག་ཞུས་ཆོག་པ་ཞུ་ཡིན་ལགས། ལགས་སོ། ད་དང་པོ་དེ། དེ་འདྲ་ཁོང་ཁྲོ་དང་རླུང་གཉིས་ལ་འབྲེལ་བ་ཨེ་ཡོད་དེ་བཀའ་འདྲི་ཞུ་ཡིན། ད་ཡང་ལོ་རྒན་དུ་འགྲོ་དུས་ཏིས་རླུང་ཚ་རུ་འགྲོ་བ་ཅིག་ཚོར་སྣང་ཡོང་གི་འདུག་དེ་འདྲ་རྩིས་སུ་ཁོང་ཁྲོའི་ཉེས་དམིགས་དེ་གསུངས་ནས་ཏིས་ཞེད་སྣང་འདྲ་བ་ཅིག་སྐྱེ་ཡོང་གི་འདུག་ད་དེ་ནས་དེ་འདྲ་དོགས་འདྲི་གཞན་པ་དེ་རྣམ་པ་ཚང་མ་ལ་ཞུ་ཡིན། ད་ལྟ་ང་ཚོ་སངས་རྒྱས་དང་ཡི་དམ་ཡོད་རེད་བ། དེ་ཚོ་གཉིས་དང་ཁྱད་པར་འདྲ་ཅིག་ག་རེ་ཡོད་ན། གལ་སྲིད་ཡི་དམ་ལ་སྒོམ་དུས་དབང་ལུང་དེ་ཡིན་གཅིག་མིན་གཅིག་ཞུ་དགོས་མེད་ཀྱི་དོགས་འདྲི་ཞུ་ཡིན་ལ། གལ་སྲིད་ཡང་དབང་མེད་ན་དེ་ལྷ་དེ་གི་ལུང་ཡོད་ན་ཨ་ནི་ཡི་དམ་ལ་བསྟེན་ན་འགྲིག་གི་རེད་འགྲིག་གི་ཡོད་མ་རེད་ཟེར་དེ་དོགས་འདྲི་ཞུ་རྒྱུ་ཅིག་བྱས། གསུམ་པ་དེ་ད་ལྟ་ང་ཚོ་དཔལ་ལྡན་ལྷ་མོ་མང་ཆེ་གིས་ད་སྲུང་མ་བསྟེན་གནང་གི་ཡོད་རེད་བ། ག་འདི་སྐུ་ཞབས་ཅིག་གིས་ཁ་སང་ནས་དྲ་རྒྱ་ནང་ལ་ད་ཆོས་དང་འབྲེལ་བའི་སྐོར་ལ་གསལ་བཤད་ཅིག་གནང་གི་འདུག་དེ་འདྲ་ཅིག་སྐབས་ལ་དཔལ་ལྡན་ལྷ་མོ་འདི་ཡི་དམ་ལ་བསྟེན་ན་འགྲིག་གི་རེད་ཅིག་གསུངས་སོང་། ཡིན་ན་རྒྱུ་མཚན་འདི་ངས་དེ་དུས་གསལ་པོ་ཞིག་གོ་མ་སོང་། ཡང་དཔལ་ལྡན་ལྷ་མོ་ཡི་དམ་ལ་བསྟེན་ན་རྒྱུ་མཚན་ག་རེ་ཡིན་ན་དེ་འདྲའི་ཐོག་ལ་མར་གསལ་བཤད་ཅིག་གནང་རོགས་གནང་ཞུ་ཡིན། ལགས་སོ། དང་པོ་དེ་ག་རེ་གསུངས་གནང་སོང་། ཨ་ལས་ཁོང་དང་པོ་ཁོང་ཁྲོ་དང་རླུང་ནད་གསུངས་ཡ་དེ་རེད་བ། ཁོང་ཁྲོ་དང་རླུང་གཉིས་ལ་འབྲེལ་བ་ག་རེ་རེད། རླུང་ནད་ལ། སྐུ་ངོ་ད་དེང་སང་རླུང་ཏིག་ཏིག་ལངས་གི་འདུག་གསུངས་གི་འདུག་རླུང་ནད། རླུང་གི་ནད་ཟེར། འོ་དེ་རླུང་ནད་དེ་རེད་བ། ད་འདི་སྤྱིར་བཏང་ཨ་ནི་ད་སྨན་གཞུང་དང་འབྲེལ་བའི་སྐད་ཆ་རེད་བ་ལ། དེ་དང་སྨན་དང་འབྲེལ་བའི་སྐད་ཆ་རེད། འདི་ད་བོད་སྨན་དང་འདི་ནང་ལ་ད་ང་ཚོ་མང་པོ་ཡོད་རེད། ད་ཡང་བོད་སྨན་ནང་ལ་རླུང་མཁྲིས་བད་ཀན་གསུམ་ཟེར། རླུང་དེ་ནི་རླུང་གི་ན་ཚ་དང་དེ་ནི་མཁྲིས་པའི་གི་ན་ཚ་དང་ཨ་ནི་བད་ཀན་གྱི་ན་ཚ་ཟེར་འདི་གསུང་གི་རེད། ད་འདི་ཚོ་ཡང་ཨ་ནི་ད་དེ་འདྲ་ཞིག་ནི་ད་སྤྱིར་བཏང་ཨ་ནི་ང་རང་ཚོའི་གི་ལུས་ཀྱི་གྲུབ་ཆ་ཁོ་རང་དེ་ནི་འབྱུང་བ་བཞི་ནས་གྲུབ་བསྡད་ཀྱི་ཡོད་རེད་བ་ལ། ས་ཆུ་མེ་རླུང་དེ་གི་འབྱུང་བ་བཞི་ནི་ཨ་ནི་ང་རང་གི་ལུས་དེ་ང་རང་ཚོའི་གི་ལུས་དེ་གྲུབ་ཀྱི་ཡོད་རེད། ད་དེ་ང་རང་ཚོའི་ལུས་དེ་འབྱུང་བ་བཞི་ནས་གྲུབ་ཀྱི་ཡོད་པ་སོང་ཙང་ཨ་ནི་དེ་འདྲའི་གི་འབྱུང་བ་བཞི་པོ་དེ་ཕར་ཆ་དེ་ཏག་ཏག་སྙོམས་སོང་ན་ཨ་ནི་ང་རང་ཚོ་ལུས་བདེ་བ་ཟེར་ལབ་དགོས་རེད། ད་ག་དུས་ཡིན་ན་ཡང་ང་རང་ཚོ་དཔེར་ན་ང་ལ་དེ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་ཞག་རྩི་དགོས་ཀྱི་འདུག་ཟེར་ན་ཞག་རྩི་མང་ཐག་ཆོད་མཆོད་བསྡད་འདྲ་བོ་དང་ང་ལ་དེ་ནི་ཅིག་ཅིག་དགོས་ཀྱི་འདུག་ཟེར་ན་ཅིག་མྱངས་དེ་འདྲ་ཡོད་མ་རེད། རེད་བ་ལ། ཁོ་རང་གི་ནི་ག་པ་ཡིན་ན་ཡང་ཁོ་རང་རླུང་དེ་ག་རེ་ཟེར་ལུས་ཀྱི་འབྱུང་བ་བཞི་པོ་དེ་ཁོ་རང་ཚད་དེ་ལ་ཏག་ཏག་ཅིག་སླེབས་དགོས་ཀྱི་རེད། དེ་ཚད་དེ་ལ་སླེབས་སོང་ན་ཨ་ནི་ལུས་བདེ་བ་ཟེར་ལབ་དགོས་རེད། ད་དེ་གི་འབྱུང་བ་བཞི་པོ་གི་ལུས་འབྱུང་བ་བཞི་དེ་ཨ་ནི་འཕེལ་བ་དང་ཟད་པ་དང་དེ་ནི་འཁྲུགས་པ་ཟེར་ནས་དེ་ནས་འཕེལ་ཟད་འཁྲུགས་གསུམ་ཟེར་དེ་འདྲ་བཞག་ཡོད་རེད། ད་འཕེལ་བ་ལབ་དུས་ག་ལ་ཁོ་མང་དུ་འགྲོ་བའི་གི་དོན་དག་འདྲ་བོ་རེད། ད་དཔེར་ན་རླུང་མང་དུ་འགྲོ་ཡ་འདྲ་བོ་དང་ཡང་མཁྲིས་པ་མང་དུ་འགྲོ་ཡ་འདྲ་བོ་དང་བད་ཀན་མང་དུ་འགྲོ་ཡ་དེ་འདྲ་ཡོད་རེད། ཡང་ཟད་པ་ལབ་ན་ཡང་རླུང་ཉུང་དུ་འགྲོ་ཡ་འདྲ་བོ་དང་མཁྲིས་པ་ཉུང་དུ་འགྲོ་ཡ་འདྲ་བོ་དང་ཡང་བད་ཀན་ཉུང་དུ་འགྲོ་ཡ་དེ་འདྲ་ཡོད་རེད། ཡང་འཁྲུགས་པ་ལབ་ན་རླུང་དང་བད་ཀན་དང་མཁྲིས་པ་ཚོ་ཕར་འཁྲུགས་ནས་ཡང་དེ་འདྲའི་ནད་རྟགས་དེ་འདྲ་ཡོང་གི་ཡོད་རེད་བ། ད་ང་རང་ཚོའི་གི་གཟུགས་པོ་གི་ནང་ལ་རླུང་མཁྲིས་བད་ཀན་གསུམ་དེ་ཁོ་རང་རང་བཞིན་རེད། ཡོད་རེད། ད་དཔེར་ན་རྒྱུ་འབྱུང་བ་ཆེན་པོ་བཞི་དེ་གི་ལུས་དེ་གྲུབ་ཡོད་རེད། དེ་གི་རྒྱུ་འབྱུང་བ་ཆེན་པོ་བཞི་གི་ལུས་དེ་གྲུབ་པ་དེ་དང་མཉམ་དུ་ང་རང་ཚོའི་གི་གཟུགས་པོ་དེ་ལ་ཡང་རླུང་མཁྲིས་བད་ཀན་གསུམ་དེ་ཁོ་རང་ཡོད་རེད། རང་བཞིན་ཅན་སླེབས་ཀྱི་ཡོད་རེད། ད་རང་བཞིན་ཅན་ནས་སླེབས་ཡོང་དུས་ཀྱི་གནས་སྐབས་སུ་ད་རླུང་མཁྲིས་བད་ཀན་གསུམ་དེ་ཡར་མར་འཁྲུགས་སོང་ན་འཕེལ་ཟད་འཁྲུགས་གསུམ་དེ་བྱས་སོང་ན་ཨ་ནི་ག་རེ་ཟེར་ན་འབྱུང་བ་དེ་མ་སྙོམས་ཡོང་དུས་ག་ལ་ཨ་ནི་ན་ཚ་ཟེར། ད་ལུས་ལ་ན་ཚ་ཟེར་ནས་དེ་སླེབས་དགོས་རེད། ད་སྨན་གཞུང་ནས་དེ་འདྲ་བཤད་བསྡད་ཡོད་རེད། ད་དེ་འདྲ་བཤད་ཡོང་དུས་སྨན་གཞུང་ནས་དེ་འདྲ་གསུངས་ཡོང་དུས་གནས་སྐབས་སུ་དེ་འདྲའི་གི་རླུང་མཁྲིས་བད་ཀན་གསུམ་དེ་ད་འཁྲུགས་ཡས་དེ་དང་འབྱུང་བ་ཆ་མ་སྙོམས་ཡས་དེ་དེ་ནི་ཕར་སྦྱར་ཡོང་དུས་གནས་སྐབས་སུ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཕར་སྦྱར་ནས་ཨ་ནི་གསུང་ཡས་དེ་འདྲ་རེད་བ། ད་དཔེར་ན་འདོད་ཆགས་བྱས་སོང་ན་བད་ཀན་དེ་ཡར་འཕེལ་ཡོང་གི་རེད་ད། ཨ་ནི་རླུང་དེ་བྱས་སོང་ན་ཨ་ནི་དེ་ཡི་ག་རེ་ཟེར་བ་རེད། དེ་ནི་ག་རེ་ཟེར། དེ་ནི་ག་རེ་ཟེར། ད་དེ་འདྲ་ཞེ་སྡང་དེ་བྱས་ན་ནི་རླུང་དེ་ཡར་འཕར་ཡོང་གི་རེད་བ། ཨ་ནི་འདོད་ཆགས་ཞེ་སྡང་དེ་ནི་གཏི་མུག་དེ་གིས་དེ་ནི་གཉིས་ཀ་ལ་གྲོགས་བྱེད་ཀྱི་རེད་ད་ཟེར་འདི་གསུངས་པ་རེད། ད་འདི་ནང་ནས་ད་ཕལ་ཆེར་གཅིག་ཙམ་འདི་ཞུས་ན་འགྲིག་གི་ཡོད་འགྲོ། ད་འདི་གོང་དུ་ཞུས་པ་ནང་བཞིན་བྱས་ནས་ལུས་ཀྱི་འབྱུང་བ་བཞི་པོ་དེ་དང་རླུང་མཁྲིས་བད་ཀན་གསུམ་པོ་དེ་ཡང་ཚུར་བསྡོམས་ན་ཚ་གྲང་གཉིས་ནང་ལ་བསྡུས་བཞག་དགོས་རེད། ཁོ་རང་གི་ད་སྨན་གཞུང་ཁོ་རང་ལ་དེ་འདྲ་ལ་སོང་རེད། ཚ་བ་དང་གྲང་བ་གཉིས་དེ་ལ། ད་ཚ་བ་དང་གྲང་བ་གཉིས་པོ་དེ་ཡོང་དུས་གནས་སྐབས་སུ་ད་ཚ་བ་དེ་ག་བ་ནས་ཡོང་གི་རེད་ཟེར་ལབ་ན། ཚ་བ་དེ་ཁོ་ཞེ་སྡང་ལ་ཡོང་། ཞེ་སྡང་གི་སྟོབས་ཀྱིས་ཚ་བ་དེ་ཡོང་གི་རེད། དེ་ནས་གྲང་བ་དེ་ག་རེ་གི་སྟོབས་ཀྱིས་ཡོང་གི་རེད་ཟེར་ན། གྲང་བ་དེ་དེ་ནི་གཏི་མུག་གི་སྟོབས་ཀྱིས་ཡོང་གི་རེད། ད་ཁོ་ཚ་གྲང་གཉིས་པོ་དེ་ཡང་དེ་འདྲ་ཟེར་མ་སྦྱར་འགྲོ་གི་རེད། དེ་ནས་དེ་ག་ནང་བཞིན་གྱི་ད་རླུང་ཟེར་ན་རེད། དེ་ཡང་ནི་ཁོ་རང་དེ་འདྲ་ག་རེ་བྱེད་རེད་ཟེར་ན། དེ་ནི་གཉིས་ཀ་ལ་ད་ཁོ་རང་ཚ་གྲང་གཉིས་ཀ་ལ་ནི་གྲོགས་བྱས་ནས་སླེབས་ཀྱི་རེད་ཟེར། ད་རླུང་ལ་དེ་དཔེ་དེ་འདྲ་སྨན་གཞུང་ནང་ལ་ཡང་ཁོ་དཔེ་གཉིས་ཀ་ལ་ཚ་བ་ལ་ཡང་ཁོ་གིས་རོགས་པ་བྱེད་བསྡད་མཁན། གྲང་བ་ལ་ཡང་ཁོ་གིས་རོགས་པ་བྱེད་མཁན་དེ་འདྲ་ཡིན་གསུང་གི་རེད། ད་དེ་དཔེར་ན་གངས་འདྲ་བོ་ཅིག་ཡིན་པ་ཡིན་ན། དེ་འདྲའི་གི་གངས་དེ་འདྲ་ལ་རླུང་ཆེན་པོ་ཅིག་བརྒྱབ་སོང་ན་ཡང་ཁོ་རང་རླུང་དེ་གིས་ཡང་ གྲང་མོ་ད་དུང་ཤུགས་ཆེ་རུ་འགྲོ་ཡ་འདྲ་བོ། དེ་ག་ནང་བཞིན་གྱི་མེ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་མེ་དེ་ལ་རླུང་ཅིག་སླེབས་སོང་ན་ཡང་མེ་དེ་ཚ་རུ་འགྲོ་ཡ་ཅིག་འདུག་བ། འོ་དེ་ནང་བཞིན་བྱས་ནས་ཁོ་རླུང་གིས་ཁོ་ག་རེ་ཟེར་ན་མཁྲིས་པ་དང་དེ་ནི་ཚ་བ་དང་གྲང་བ་གཉིས་ཀ་ལ་དེ་ནི་གྲོགས་བྱེད་ཀྱི་རེད་ཟེར། ད་དེ་ཡང་ཁོ་ཕར་བྱས་སོང་ན་བད་ཀན་ལའང་གྲོགས་བྱེད་ཀྱི་རེད། ཨ་ནི་མཁྲིས་པ་ལའང་གྲོགས་བྱེད་ཀྱི་རེད་ཟེར། ད་མཁྲིས་པ་ལ་ཚ་བ་ཟེར་ལབ་ཀྱི་རེད། བད་ཀན་ལ་གྲང་བ་ཟེར་ལབ་ཀྱི་རེད་བ། འོ་དེ་འདྲ་འདྲ་བོ་ཅིག་རེད། ད་དེ་མ་སོང་ན་ཞེ་སྡང་དེ་གི་ད་མདོར་བསྡུས་ན་ཕར་ཞེ་སྡང་དེ་གི་དེ་ནི་རླུང་ལ་དེ་ནི་རླུང་འདི་ལ་ད་ཅིག་གནོད་ཀྱི་རེད་གནོད་ཀྱི་མ་རེད་གསུངས་དེ་རེད་བ། ད་དེ་ཁོ་གནོད་ཀྱི་རེད་ཟེར་ལབ་ན་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་ར། འོ་དེ་འདྲ་འདྲ་བོ་བྱས། ཨ་ནི་གཞན་པ་དེ་ངས་ཞུ་ཤེས་མ་སོང་ད་ལ། ད་ལྟ་སྐུ་ངོ་ཡི་དྲི་བ་ད་ལྟ་གཉིས་པ་དང་གསུམ་པ་དེ་མཁན་པོ་ལ་གསན་ཡོད་ན་མེད་ན། ལའོ་དེ། འོ་དེ། ལའོ། དཔལ་ལྡན་ལྷ་མོ་དེ་ཡི་དམ་དུ་བསྟེན་ན་འགྲིག་གི་ཡོད་ན་མེད་ན། འོ་དེ་ཅིག་དྲི་བ་ཅིག་འདུག་ད་འདི་ཕལ་ཆེར་ང་རང་གི་ད་མྱོང་ཚོད་ཅིག་མ་ཞུས་བཞག་ན་ར། ད་ཡང་ང་ལ་ཁུངས་ལུང་དེ་འདྲ་ད་ཇི་ལྟར་ང་རང་གི་གོ་སྣང་འདྲ་བོ་དེ་ཡི་དམ་ལབ་ཡ་དེ་སོ་སོ་གི་རྒྱུན་དུ་ཉམས་ལེན་བྱེད་ཡ་གི་ལྷ་དེ་ལ་གོ་གི་རེད་བསམ་གི་འདུག་ད་རེད་བ། ཡི་དམ་ལས་དཔེར་ན་ང་རང་འདྲ་བོ་བྱས་ན་གུ་རུ་རིན་པོ་ཆེ་ད་ག་དུས་ཡིན་ན་ཉམས་ལེན་བྱས་དེ་ནི་ང་རང་གི་ཡི་དམ་འདྲ་བོ་ཟེར་ན་ད་འདི་བླ་མ། བླ་མ་དེ་ད་སོ་སོ་གི་རྩ་བའི་བླ་མ་དེ་ཨ་ནི་སོ་སོ་གི་ཡི་དམ་བྱས་ན་འགྲིག་གི་རེད་བསམ་གི་འདུག་ར། ཡི་དམ་ལབ་ཡ་དེ་ཁོ་རང་རྒྱུན་དུ་རང་ཉམས་ལེན་གནང་བསྡད་ཡ་དེ་རེད་ལ། ད་ཡང་འདི་གི་ཡི་དམ་འདི་དེ་ནི་ཡག་རྣམ་པར་དག་པ་རེད་དང་རེད་མ་རེད་ཟེར་འདི་ད་སོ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 ་ལྟ་ཡ་རེད་བ། དཔེར་ན་ང་འདྲ་བོ་ཅིག་ཡིན་ན་ང་རང་གི་ཡི་དམ་ག་རེ་ཟེར་ན་ད་ང་རང་གི་ཡག་པོ་ཡིན་མིན་དེ་ང་རང་གི་དེ་རྩད་བཅད་ནས་ནི་ཡག་པོ་ཡིན་ན་ང་རང་གི་རྒྱུན་དུ་ཉམས་ལེན་བྱས་ནས་བསྡད་ཡ་རེད་བ། དེ་ག་ནང་བཞིན་སོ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 ་གི་ཡི་དམ་དེ་ཁོ་རང་སོ་སོ་ད་སངས་རྒྱས་དང་ཡི་དམ་ཡིན་པ་རེད་བ། ག་དུས་ཡིན་ན་སོ་སོ་དཔེར་ན་བླ་མ་ཡིན་པ་ཡིན་ན་ཡང་བླ་མ་དེ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་བླ་མ་དེ་ཨ་ནི་དེ་ཉམས་ལེན་བྱེད་ཡ་རེད་མ་གཏོགས། དེ་ནི་བླ་མ་དེ་ཕྱོགས་གཞན་པ་ཅིག་ལ་བཞག་སངས་རྒྱས་དེ་ཕྱོགས་གཞན་པ་ཅིག་ལ་བཞག་ན་དེ་ནི་འཁྲུལ་བསྡད་དགོས་ནོར་བསྡད་དགོས་རེད། རེད་བ། ག་རེ་ཡིན་ན་ཡང་ཁོ་སོ་སོ་གི་ད་ཅིག་ཡི་དམ་བསྟེན་ཡ་དེ་ཁོ་རང་སངས་རྒྱས་ཡིན། སངས་རྒྱས་ཁོ་རང་དངོས་ཀྱི་ད་བསམ་བློ་བཏང་ནས་ནི་ཁོ་རང་རྩེ་གཅིག་ཏུ་གསོལ་བ་བཏབ་ན་དེ་གི་དེ་ནི་འདི་ཡོང་གི་རེད་མ་གཏོགས། དེ་ནི་སངས་རྒྱས་དེ་ལོགས་ཀ་བཞག་བླ་མ་དེ་ལོགས་ཀ་བཞག་སོ་སོའི་ཉམས་ལེན་བྱས་དེ་ལོགས་ཀ་ཞིག་བཞག་དེ་ནི་འདི་འདྲ་བྱས་སོང་ན་ནི་ཁོ་ཡོང་གི་ཡོད་མ་རེད་བ། ད་ཡིན་ན་ཡང་སངས་རྒྱས་ཀྱི་རྣམ་པ་དེ་ག་བ་ལའང་ཡོང་ཆོག་གི་རེད། སྤྱན་རས་གཟིགས་ཀྱི་རྣམ་པ་ཡིན་ན་རེད། དཔེར་ན་ང་ཡི་དམ་སྤྱན་རས་གཟིགས་ཡིན་ལབ་ན་ཡི་དམ་སྤྱན་རས་གཟིགས་ཀྱི་རྣམ་པ་ལ་ནི་རེད་བ། དེ་ག་ནང་བཞིན་གྱི་འཇམ་པའི་དབྱངས་ཡིན་ན་ནི་འཇམ་པའི་དབྱངས་ཀྱི་རྣམ་པ་ལ། དེ་ག་ནང་བཞིན་གུ་རུ་རིན་པོ་ཆེ་ན་གུ་རུ་རིན་པོ་ཆེ་རྣམ་པ་དེ་ཁོ་རང་ཨ་ནི་མ་འདྲ་མ་འདྲ་མ་འདྲ་ཡོང་ཆོག་གི་རེད་དེ། ཡིན་ན་ཡང་ཨ་ནི་ཁོ་རང་གི་ངོ་བོ་དེ་སངས་རྒྱས་རང་ཡིན་བསམ། ད་སངས་རྒྱས་རང་ཡིན་བསམ་ནས་ལ་སངས་རྒྱས་ཡིན་པ་ཁོ་རང་ཐག་བཅད་ནས་ཁོ་རང་སོ་སོ་གི་སེམས་ཐག་བཅད་ནས་ད་རྩེ་ཁོ་རང་བརྒྱ་ཆ་100་ནས་100་ཁོ་རང་ནི་ཁོ་རང་སོ་སོ་དཔེ་དེ་ཁོ་རང་རྩེ་གཅིག་ཏུ་དེ་ནི་སངས་རྒྱས་རང་ཡིན་ཟེར་ནས་དེ་ནི་དེ་ལ་ནི་རྣམ་པ་དེ་ཁོ་རང་ནི་འདི་འདྲ་བྱས་ནས་ད་ང་རང་ཡི་དམ་འདི་བསྟེན་ནས་འགྲོ་དགོས་ཟེར། དེ་འདྲ་ཟེར་ནས་ཕར་འགྲོ་ན་ཕལ་ཆེར་ཉམས་ལེན་འདི་ལ་ཏག་ཏག་སླེབས་ཀྱི་རེད་བསམ་གྱི་འདུག་ར། ད་དེ་མ་གཏོགས་ཡང་ང་ལ་རྒྱས་པ་དེ་འདྲ་ད་ཁུངས་དེ་འདྲའི་ལུང་འདི་འདྲ་བྱས་ནས་ང་ཞུ་ཡ་ཟེར་གང་ཡིན་ཅིག་མེད་ར་བ། ད་དེ་ང་རང་གི་ནམ་རྒྱུན་གྱི་གོ་བ་ལེན་ཚུལ་ཁོ་རང་ཡིན་ར། ད་ལྟའི་དཔལ་ལྡན་ལྷ་མོ་དེ་ཡང་ན་ཡི་དམ་ལ་བསྟེན་ཆོག་གི་རེད་ཆོག་གི་མ་རེད་གསུངས་ཡོད་འདུག་ར་བ། ཨ་ནི་སྤྱིར་བཏང་ནས་དཔལ་ལྡན་ལྷ་མོ་དེ་ཡང་ན་རྣམ་པ་བསྟེན་དུས་ས་བཅུའི་དབང་ཕྱུག་ཟེར་ནས་ཡི་དམ་གྱི་ཆོས་སྐྱོང་གི་རྣམ་པ་ལ་ཡོད་རེད་བ། མ་གཏོགས་ཡང་ཡི་དམ་ལ་བསྟེན་མ་ཆོག་པ་དེ་འདྲ་ཡིན་རྒྱུ་མ་རེད་བསམ་གྱི་འདུག་རབ་འབྱམས་རྒྱལ་བ་ཀུན་གྱི་ཕྲིན་ལས་ལ། དམག་ཟོར་སྒྱུ་མ་ཞི་མཛད་མཚན་གསོལ་བ། རེད་བ། སངས་རྒྱས་ཀུན་གྱི་ཕྲིན་ལས་དེ་དཔལ་ལྡན་ལྷ་མོ་ལ་རྣམ་པ་ཤར་བསྡད་ཀྱི་ཅིག་རེད་བ། དཔལ་ལྡན་ལྷ་མོའི་ཚོགས་ནང་ལོ། དག་པ་མཁའ་སྤྱོད་རྣལ་འབྱོར་ནི། ཡི་དམ་རྡོ་རྗེ་རྣལ་འབྱོར་མ། རྣལ་འབྱོར་མ་དང་ངོ་བོ་གཅིག་གསུངས་སྟངས་ཅིག་ཡོད་རེད། དེ་ཡིན་དུས་ཡང་སོ་སོ་ཐུན་མོང་མ་ཡིན་པའི་ངོས་ནས་བསྟེན་མ་ཆོག་པ་དེ་འདྲ་ཡིན་རྒྱུ་མ་རེད། འོ་དུ་བསྟེན། དགེ་བཤེས་ལགས་ཀྱིས་དེ་གསུངས་སོང་། ངས་ནི་མ་རེད་ད། ཡི་དམ་མིན་པ་དེ་ག་རེ་ཟེར་ན་དཔལ་ལྡན་ལྷ་མོ་ཁོ་རང་གི་མ་རེད་ད། མ་རེད་མ་རེད་ད། དཔལ་ལྡན་ལྷ་མོ་ནང་ལོགས་དེ། དཔལ་ལྡན་ལྷ་མོ་ཁོ་རང་གི་ཆོ་གའི་ནང་ལོགས་དེ། མ་རེད་ཉོ་ཉོ། ཡི་དམ་ཡིན་ན་སངས་རྒྱས་ཡིན་དགོས་པས་ཁྱབ་རེད། ཡི་དམ་ཡིན་ན་སངས་རྒྱས་ཡིན་པས་ཁྱབ་རེད། དཔལ་ལྡན་ལྷ་མོ་ཁོ་རང་གི་ཨ་ནི་ཆོ་གའི་ནང་ན་ས་བཅུ་ལྔ་བཞིའི་མགོན་པོ་ནི་གནས་ལ་ངེས་པ་མ་མཆིས་ཀྱང་ས་བཅུ་ལ་གནས་པ་རེད་གསུངས་པ་རེད། དགེ་བཤེས་ལགས། ང་རང་ཚོ་ནང་ཕན་ཚུན་འདི་བགྲོ་གླེང་བྱས་ཏེ་ལོ་མཇུག་མ་གཟའ་ཉི་མ་ཉིན་ཀ་དེ་ཡིན། དེ་རིང་དེ་འོ་དེ་ཁ་སང་ཞུས་པ་ནང་བཞིན། ཐུགས་རྗེ་གནང་། ད་ང་དེ་འདི་བདག་སྤྲོད། བཀྲ་ཤིས་བདེ་ལེགས། ད་ང་ཚིག་གཉིས་གསུམ་ཅིག་ཞུ་ཡ་ཡིན། མང་པོ་ག་ཞུ་ཡ་མེད། འོང་དེ་ཞུ། དང་པོ་དེ་རིན་པོ་ཆེ་རྣམ་པ་དང་དགེ་བཤེས་རྣམ་པ་དང་དགེ་འདུན་པ་རྣམ་པ། མི་མང་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ལབ་ནས་ཞུ་ཡ་ཡིན། ང་ཚོ་དཔེ་ཚོགས་བསགས་ནས་ཨ་ནི་དཔེ་དགའ་བོ་བྱུང་། ཨ་ནི་དེ་ག་ནང་བཞིན་ད་རྒྱ་གར་ལ་ཡོད་མ་རེད་བ། དེ་འདྲའི་ཚོགས་བསགས་ནས་མིའི་ལུང་པ་ལ་སེམས་དཔེ་སྐྱིད་པོ་འདུག་ཐུགས་རྗེ་གནང་། མི་མང་ཚང་མ་ཐུགས་རྗེ་གནང་། དགེ་འདུན་པ་རྣམ་པ་ཚང་མ་ཐུགས་རྗེ་གནང་འདི་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ལྟ་ཚང་མ་ལོ། ད་ལྟ་ཁོང་ཁྲོ་གི་འདི་ཞུས་བསྡད་ཀྱི་འདུག་གང་ག་རླུང་དང་ཁོང་ཁྲོ་རེད་ཤག་རྡོག་རྡོག་དེ་གཞན་པ་དེ་ཚང་མ། ད་རླུང་ད་ལངས་ཀྱི་མཚམས་མཚམས་རླུང་དཔེ་ལངས་ཀྱི་འདུག་ནང་མི་གི་རླུང་ལངས་ཀྱི་འདུག་སྤུན་ཀྱག་ལངས་ཀྱི་འདུག་སྦྱིན་བདག་ དཔེ་མཚམས་མཚམས་རླུང་དཔེ་ལངས་གི་འདུག་ར། དཔེ་རླུང་ལངས་ནས་དཔེ་སྟོད་གང་ག་རིལ་རིལ་ཆགས་གི་འདུག་ཡང་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་ཞུས། བཀའ་སློབ་དེ་ཉན། ང་རང་དེ་ཡག་པོ་ཉན་ར། སོ་སོ་སོ་ཀམ་ཌའུན་ཆགས། ཁྲ་འདྲ་ཆགས། ཨ་ནི་ཉི་མ་ནས་སྤྲིན་པས་སངས་ནས། ཉི་མ་སྤྲིན་པས་སངས་ནས་ད་ང་འདྲ་བོ་ཁྲ་འདྲ་ཆགས་འགྲོ་གི་འདུག་ང་རང་ང་རང་། ཨ་ནི་ཡང་དེ་འདི་འདྲས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཡང་འདི་འདྲས་ཅིག་ཞུ་ཡ་ཡིན། སོ་སོ་སེམས་པ་རེད་ཤག་ཚང་མ་ལོ། ཆོས་ཡིན་ན་རེད། ད་དགེ་འདུན་པ་རྣམ་པ་ད་དེ་ཤེས་གནང་དགོས་ར། དེ་ང་ཚོ་མི་མང་ཡིན་ནའི་སོ་སོ་སེམས་པ་རེད་འདུག་རོ་ལ། སོ་སོ་སེམས་པ་ལ་ད་བླ་མ་སྟོབས་ན་དེ་ཕེབས་གནང་དགོས་རེད། བཀའ་ཆོས་འདི་འདྲས་གནང་དགོས་རེད། རྡ་རམ་ས་ལ་བཞུགས་དགོས་རེད། ད་ད་རང་སེམས་པ་རེད་འདུག་ལ། ད་ཡང་སེ་ཡང་སེ་ཞུས་འགྱུར་བ་དེ་ཡང་ཞེ་དྲག་ཞེ་དྲག་མི་འདུག་ཨོ་དེ་འདྲས་ཞིག་དང་། ཉི་མ་ལྟ་བ་ཐུགས་རྗེ་ཆེ། ངས་ནོར་འཁྲུལ་ཡོད་ན་དགོངས་དག་ཚང་མ་ལོ། ངས་འདི་ཞུ་སྟངས་ནོར་ཡོད་ན་ད་རིང་མ་ཞུས་མེད་ཟིན་མ་མྱོང་། འདི་འདྲས། ཨ་མ་ལགས་དྲི་བ་དེ་ཚོ་ལ་དགོངས་པ་ཚོམ་ཡོད་མ་རེད། ཨ་མ་ལགས་ཀམ་ཌའུན་ཆགས་ཚར་བཞག་ནི་ག་མ་རེད་པས།